ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་བར། རྒྱ་ནག་གི་མི་རིགས་མཐུན་སྒྲིལ་བཅའ་ཁྲིམས་ཟེར་བར་ངོ་རྒོལ་དང་། བོད་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས་ལ་རྒྱབ་སྐྱོར། བོད་དོན་དྲིལ་བསྒྲགས་བཅས་ཀྱི་ཆེད་ཉིན་གྲངས་བཞི་ལྷག་ཙམ་དང་། ལམ་ཐག་སྤྱི་ལེ་185་རིང་རྒྱང་རྒྱུག་གནང་མཁན་གྱི་མི་བཞི་དང་། རོགས་པ་གཅིག་བཅས་ལས་འགུལ་བ་མི་ལྔ། དེ་རིང་ཕྱི་ཟླ་8པའི་ཚེས་19ཉིན་གུང་ཙམ་ལ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་མི་དམངས་ཚོགས་ཁང་དུ་འབྱོར་ཡོད་པ་རེད། ཁོང་རྣམ་པ་ཧུན་སུར་རབ་རྒྱས་གླིང་དུ་འབྱོར་བའི་སྐབས། ཧུན་སུར་རབ་རྒྱས་གླིང་གི་ས་གནས་འགོ་འཛིན་སོགས་ས་གནས་ཀྱི་སྡེ་ཚན་ཁག་དང་མང་ཚོགས་བཅས་ཀྱིས་ཁོང་རྣམ་པར་ཧུན་སུར་རབ་རྒྱས་གླིང་གི་མི་དམངས་ཚོགས་ཁང་ནང་མཇལ་དར་སྒྲོན་པ་སོགས་དགའ་བསུའི་སྣེ་ལེན་གཟབ་རྒྱས་ཞུས་ཡོད་པ་རེད། ཁོང་རྣམ་པ་དེ་རིང་ཧུན་སུར་རབ་རྒྱས་གླིང་དུ་འབྱོར་བ་དེ་ནི། སྦེང་ལོར་ནས་འགོ་བཙུགས་པའི་ཉིན་གྲངས་བཞི་ལྷག་གི་བོད་དོན་རྒྱང་རྒྱུག་ལས་འགུལ་གྱི་མཇུག་སྒྲིལ་གལ་ཆེན་ཞིག་ཆགས་ཡོད་པ་རེད། ལས་འགུལ་དེ་ནི་ཧུན་སུར་རབ་རྒྱས་གླིང་གི་ས་གནས་འགོ་འཛིན་ལས་ཁུངས་དང་ས་གནས་བུད་མེད་ལྷན་ཚོགས། ས་གནས་དབུ་མའི་ལམ་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས། ཚོགས་པ་ཁག་བཞི་མཉམ་འབྲེལ་གྱིས་གོ་སྒྲིག་གནང་བ་ཞིག་རེད་འདུག་ཕྱི་ཟླ་8པའི་ཚེས་15ཉིན། རྒྱ་གར་གྱི་རང་བཙན་ཉིན་མོ་དང་བསྟུན། སྦེང་ལོར་གྲོང་ཁྱེར་ཁུལ་དུ་གནས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་རྒྱང་རྒྱུག་དེའི་འགོ་བཙུགས་ཏེ། ཕྱི་ཚེས་19བར་ཧུན་སུར་རབ་རྒྱས་གླིང་གཞིས་ཆགས་བར་རྒྱང་རྒྱུག་གནང་ཡོད་པ་རེད། ལས་འགུལ་ནང་མཉམ་ཞུགས་གནང་མཁན་ནི། བསྟན་འཛིན་རྣལ་འབྱོར་ལགས་དང་ཟླ་བ་ལགས། ཐག་གཅོད་ལགས། ཆོས་འཕེལ་ལགས་བཅས་ཡིན་ཞིང་། ཧུན་སུར་རབ་རྒྱས་གླིང་ས་གནས་དབུ་མའི་ལམ་གྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བྱམས་པ་ཆོས་གྲུབ་ལགས་ཀྱིས་ཁོང་རྣམ་པའི་མཉམ་དུ་རོགས་ཕན་གནང་བཞིན་མཉམ་དུ་བཅར་ཡོད་པ་རེད། དེ་རིང་ང་ཚོ་གི་ལས་འགུལ་འདི་སྦེང་ལོར་ཏཱ་ལའི་བླ་མ་ཀོ་ལེཇ་ནས་ཧུན་སུར་རབ་རྒྱས་གླིང་གི་མི་མང་ཚོགས་ཁང་བར་དུ། ནི་ང་རང་ཚོ་ཧུན་སུར་ལས་འགུལ་སྤེལ་མཁན་དེ་ཧུན་སུར་རབ་རྒྱས་གླིང་གི་དབུ་མའི་ལམ་གྱི་གཞོན་ནུ་བྱས། ནི་ང་རང་ཚོ་ས་གནས་འགོ་འཛིན་ལས་ཁུངས། ནི་བུད་མེད་ཚོགས་པ། ནི་གཞོན་ནུ། ང་རང་ཚོ་མི་བཞི་ཡོད་རེད། དེ་ག་ལས་འགུལ་སྤེལ་མཁན་དེ། འདི་ནང་ལ་ཡ་ད་ལྟ་ང་ཚོ་གི་ལས་འགུལ་ད་ལྟ་འདི་ནང་ལ་ཡ་མཉམ་ཞུགས་བྱེད་མཁན་ཁོ་རང་ཚོ་དང་བླངས་རེད། ཨ་ནི་ཁོ་རང་ཚོ་རྣམ་པ་བཞི་ཡོད། ཐག་གཅོད་ལགས་བྱས། དེ་ནས་རྣལ་འབྱོར་ལགས་བྱས། དེ་ནས་ཆོས་འཕེལ་ལགས་བྱས། ཟླ་བ་ལགས་ཁོ་རང་ཚོ་བཞི་ཡོད། ཡིན་ཅེས་ཞུ་ཡ་ཡིན། བོད་རྒྱལ་ལོ། རྒྱང་རྒྱུག་ལས་འགུལ་བ་རྣམ་པས་རྒྱང་རྒྱུག་གི་ལམ་བར་དུ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་ཕྱག་ལ་བསྣམས་ཏེ། བོད་དོན་གྱི་འབོད་སྒྲ་སྒྲོག་པ་དང་། བོད་རྒྱལ་ལོ། བོད་དོན་གྱི་གནས་བབ་རྒྱ་གར་མི་མང་ལ་ངོ་སྤྲོད་བྱས་ཡོད་པ་རེད། དེ་བཞིན་ལམ་བར་དུ་ཐུག་འཕྲད་བྱུང་བའི་རྒྱ་གར་མི་མང་དང་བོད་དོན་ལ་དོ་སྣང་ཡོད་པའི་མི་སྣ་རྣམས་ལ་ངག་ཐོག་ནས་བོད་ཀྱི་གནས་བབ་དང་ལས་འགུལ་གྱི་དམིགས་ཡུལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་མི་མང་ལ་དེ་བས་རྒྱ་ཆེ་བའི་བོད་དོན་གྱི་གནས་བབ་ཤེས་རྟོགས་ཡོང་བའི་ཆེད། དབྱིན་ཡིག་དང་ཀ་ན་ཊ་ཀའི་སྐད་ཡིག་གཉིས་ནང་བཟོས་པའི་བོད་དོན་དྲིལ་བསྒྲགས་ཀྱི་ཡིག་ཆ་རྒྱ་གང་ཆེ་འགྲེམས་སྤེལ་གནང་ཡོད་པ་རེད། དེ་ཙམ་དུ་མ་ཟད། ལམ་བར་དུ་གསར་འགོད་པ་དང་གནད་ཡོད་མི་སྣ་བཅས་ལ་བོད་དོན་གྱི་ད་ལྟའི་གནས་བབ་དང་ལས་འགུལ་གྱི་དམིགས་ཡུལ་སྐོར་ངག་ཐོག་ནས་འགྲེལ་བཤད་དང་དྲི་བར་ལན་འདེབས་གནང་ཡོད་པ་རེད། རྒྱང་རྒྱུག་དང་བསྟུན་ནས་འགྲེམས་སྤེལ་བྱས་པའི་ཡིག་ཆའི་ནང་། བོད་མི་རྣམས་ཀྱིས་ལོ་ངོ་67ལྷག་གི་རིང་རྒྱ་ནག་གི་དབང་སྒྱུར་འོག་རང་གི་ཆོས་ལུགས་དང་རིག་གཞུང་། སྐད་ཡིག་བསམ་ཚུལ་བཅས་བཤད་པའི་རང་དབང་དང་འགྲུལ་བཞུད་ཀྱི་ཐོབ་ཐང་བཅས་ལ་དམ་དྲག་དང་གནོན་ཤུགས་མྱོང་བཞིན་པའི་གནས་ཚུལ་གཙོ་བོར་བཀོད་ཡོད་པ་རེད། དེ་བཞིན་ཕྱི་ལོ་1959ལོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་དུ་ཕེབས་ཏེ་བོད་མི་ཁྲི་10ཙམ་གྱིས་མཉམ་དུ་སྐྱབས་བཅོལ་དུ་འབྱོར་བའི་ལོ་རྒྱུས་ཀྱང་ངོ་སྤྲོད་བྱས་ཡོད་པ་རེད། ཡིག་ཆའི་ནང་ད་དུང་རྒྱ་ནག་གཞུང་གིས་བོད་ནང་དམག་ཤུགས་དང་དམག་དོན་གྱི་སྒྲིག་འཛུགས་རྒྱ་སྐྱེད་གཏོང་བ་དེ་རྒྱ་གར་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གནད་དོན་གལ་ཆེན་ཞིག་ཡིན་པ་ཡང་བཀོད་འདུག་དེ་ཙམ་དུ་མ་ཟད། ཕྱི་ལོ་2026ཟླ་བ་7པའི་ཚེས་1ནས་རྒྱ་ནག་གི་མི་རིགས་མཐུན་སྒྲིལ་བཅའ་ཁྲིམས་ཟེར་བ་བོད་ནང་དངོས་སུ་ལག་བསྟར་འགོ་ཚུགས་པ་དང་། ཁྲིམས་ཡིག་དེས་བོད་མི་རིགས་སྐད་ཡིག་རིག་གཞུང་རྩ་མེད་བཟོས་ཏེ་མི་རིགས་ཀྱི་ངོ་བོ་དང་ཁྱད་ཆོས་རྩ་བརླག་ཏུ་འགྲོ་རྒྱུའི་གནོན་ཤུགས་ཇེ་ཆེར་འགྲོ་སྲིད་པའི་ཉེན་ཁ་སོགས་ཀྱང་བཀོད་ཡོད་པ་རེད། དེ་རིང་ཞོགས་པ་ཆུ་ཚོད་11ཙམ་ལ་རྒྱང་རྒྱུག་ལས་འགུལ་བ་མི་ལྔ་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་མི་དམངས་ཚོགས་ཁང་ནང་མང་ཚོགས་རྣམས་ཀྱིས་བོད་རང་བཙན་འཐབ་རྩོད་པ་རང་བཙན་བློ་དགའ་ལགས་ཀྱི་དགོངས་རྫོགས་ཞེ་དགུའི་མཆོད་འབུལ་སྨོན་ལམ་རྒྱ་ཆེ་འཚོགས་བཞིན་པ་དང་བསྟུན་ནས་འབྱོར་ཡོད་པ་རེད། སྦེང་ལོར་ནས་ཧུན་སུར་བར་ཉིན་གྲངས་བཞི་ལྷག་གི་རྒྱང་རྒྱུག་ལས་འགུལ་འདིས་བོད་དོན་གྱི་གནས་བབ་རྒྱ་གར་མི་མང་ལ་ངོ་སྤྲོད་དང་དྲིལ་བསྒྲགས་བྱ་ཆེད་ལུས་ཤུགས་དང་དུས་ཚོད་འབུལ་བའི་ལས་འགུལ་གལ་ཆེན་ཞིག་ཆགས་ཡོད་པ་རེད། རྒྱལ་དར་བསྣམས་ཏེ་འབོད་སྒྲ་སྒྲོག་པ་ནས་ཡིག་ཆ་འགྲེམས་སྤེལ་དང་། མི་མང་དང་གསར་འགོད་པར་ངག་ཐོག་ནས་བོད་དོན་གསལ་བཤད་བྱེད་པའི་བར། ལས་འགུལ་བ་རྣམ་པས་བོད་དོན་སྐོར་རྒྱ་གར་མི་མང་ལ་ཤེས་རྟོགས་ཡོང་ཐབས་ཐབས་ཤེས་རྒྱ་ཆེ་གནང་འདུག་དེ་རིང་ཧུན་སུར་དུ་དགའ་བསུའི་སྣེ་ལེན་དང་བཅས་རྒྱང་རྒྱུག་གི་ལས་འགུལ་དེ་རེ་ཞིག་མཇུག་སྒྲིལ་གནང་ཡོད་པ་རེད། གནས་ཚུལ་འདི་འགོད་སྤེལ་བྱེད་མཁན་བོད་ཀྱི་རླུང་འཕྲིན་གྱི་ལྷོ་ཕྱོགས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།